བརྗེད་ཡུན་རིང་ཚང་མ་ལ་སྐུ་གཟུགས་བདེ་པོ་ཡོང་བའི་སྨོན་ལམ་ཡོད། ད་དེ་རིང་ང་ཨ་ནི་ཅོ་ཅོ་ནོར་བུ་ག་ཅིག་ཨ་ནི་བརྙན་ཐུང་ཅིག་བཟོ་ག་སླེབས་ཡིན་ར། ཅོ་ཅོ་ནོར་བུ་ལ་དཀའ་ངལ་འདི་སྤྲད་དེ་ཤག་ཨ་ནི་འདི་སྒང་ལ་ཨ་ནི་རོགས་པ་འདྲ་བོ་ཅིག་བྱེད་ཐུབ་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། ཨ་ནི་ཅོ་ཅོ་ནོར་བུ་ག་ཅིག་ཨ་ནི་ནང་དང་འདི་གང་ཏིག་བསྟན་དགོས་ར། མེན་གཙོ་བོ་དེ་ག་རེ་རེད་ན་ཅོ་ནོར་བུ་ལ་ཨ་ནི་ད་ལྟ་ཁྱི་བཞི་འདུག་ར་ཡ། ཁྱི་བཞི་ནི་ཁྱི་གཅིག་རེད་གཉིས་རེད། ད་དེ་ག་པེ་དེ་ནད་པ་རེད་ཤག་ར་སྙིང་རྗེ། ཨ་ནི་འོ་འདྲ་བྱས་ནས་ཨ་ནི་སྙིང་ད་ཁང་བདག་དེ་ཚོས་སྐད་འདྲ་བོ་རྒྱག་ཨ་ནི་ཏིས་ཅ་སིན་པོ་འདྲ་བོ་ཅིག་བཟོ་གི་ཡོད་ས་ར། ཨ་ནི་འདྲ་བྱས་ནས་ཅོ་ནོར་བུ་གིས་ཨ་ནི་ཁོ་རང་འདྲ་ཅིག་ད་ང་བརྙན་ཐུང་ཅིག་བཟོ་རོགས་བྱེད་ད་ལབ་ས་ར། ཨ་ནི་ད་ང་རང་ངོས་ནས་ངེད་ཀྱིས་གང་ཡོང་ཡོང་གང་དྲག་དྲག་ཅིག་བཟོས་འོ་ར། ཨ་ནི་ཚང་མ་ལ་སྐུ་མཁྱེན་བརྙན་ཐུང་འདི་ལ་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ཨ་ནི་རོགས་པ་བྱེད་མཁན་ཡོད་ན་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་ལ་ཁ་ཐུག་འདི་སྒང་ལ་མེ་སེ་ཇི་བཏང་བཞག་ན་འགྲིག་གི་རེད། ངེད་ཀྱིས་འདི་བྱེད་དགོས་རེད་ཅོ། ཡ་ཡ་ཨ་ནི་ངེད་ཀྱིས་དང་པོ་ནང་ཞིག་བསྟན་དགོས་ར་ཚང་མ་ལ། ཨ་ནི་ཅོ་ནོར་བུ་གི་ནང་འདི་རེད་ཤག་རུམ་ཆུང་ཆུང་ཞིག་འདུག་ད་ག་རང་ལ་ཨ་ནི་འདི་ཁང་གླ་འདི་ལ་ནི་ཟླ་བ་ལ་3800 སྤྲད་དགོས་རེད་ལབ་ས་ར། ཨ་ནི་ནང་ཆུང་ཆུང་འདི་ནང་ལ་ཐབ་ཚང་མི་འདུག་ར། ཨ་ནི་གསང་སྤྱོད་ཁྲུས་ཁང་ནི་ཕྱི་ལོགས་ལ་ཤེར་རེད་ཤག་ཨ་ནི་ཐབ་ཚང་འདི་ད་ག་རང་རེད་འདུག་ཨ་ནི་ཁྱི་བཞི་འདི་ད་ལྟ་དེ་ལ་བསྡད་ཡོད་རེད་ལབ་ས། ཨ་ནི་ཁྱི་ཚང་མ་འདི་ཕྱི་ལོགས་འདི་ལ་འགྲོ་སོང་། ངས་འདི་ཚང་ཁྱི་བསྟན་གོ། ཨ་ནི་ད་ཅོ་ནོར་བུ་གིས་ཨ་ནི་འདི་སྒྲུང་ཅིག་བཤད་ན། ཨོ་ཁེ། ཡ་ཚང་མ་ལ་ངས་དང་པོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ཅིག་དཀའ་ངལ་འདི་ཅིག་གསུང་ང་ཡོད། ཨ་ནི་ང་རང་ལ་ཅིག་ཁྱི་བཞི་ཡོད་རོ། འདི་སྒང་ལ་སྒྲུང་ཅིག་བཤད་ཡིན། ཨ་ནི་འདི་ག་རེ་ཡིན་ཟེར་ན་ང་རང་དེ་རུམ་ཆུང་ཆུང་ཅིག་མ་གཞི་མེད། ཨ་ནི་འདི་ཁྱི་འཁྱམ་ས་དང་དེ་འདྲའི་གང་ཡང་མེད་རོ། ཨ་ནི་ཁང་པ་ཆུང་ཆུང་འདི་ལ་3800 སྤྲད་ཀྱི་ཡོད། ཨ་ནི་སྤྱིར་བཏང་ནི་ང་རང་ཁྱི་ལ་ད་དཔེ་བརྩེ་བ་ཡོད། ད་འདི་དེ་དཀའ་ངལ་འདི་ག་རེ་ཡིན་ཟེར་ན་ཨ་ནི་ང་རང་དེ་ག་ཚོད་ཁང་བདག་གིས་དེ་ཁང་པ་སྟོང་པ་བཟོ་རོགས་བྱེད་ལབ་སོང་། གྲོང་པའི་ཁྱིམ་མཚེས་ཀྱི་ཁྱི་འདི་ཚོ་སྐད་རྒྱག་ནས་ཉལ་ཆོག་གི་མི་འདུག་འདི་འདྲ་གསུངས་བྱས་ཨ་ནི་ང་རང་དེ་ཞིག་ད་ག་ལ་འོར་ད་བློ་བདེ་གི་མི་འདུག་རོ། ཨ་ནི་ཁང་པ་འཚོལ་ག་ཤེས་མེད་རོ་མེད་འགྲོ་ཡིན། ཨ་ནི་ཁྱི་ཡོད་ན་དེང་སང་ཁང་པ་སྤྲད་རོགས་བྱེད་ཀྱི་མི་འདུག་འདི་སང་ཞེས་ང་རང་ད་གལ་ཆེ་མི་འདུག་ལ་གཙོ་བོ་འདི་ལ་ཨ་ནི་ང་རང་མར་རྒྱ་གར་གྲོང་གསེབ་ལ་འདུག་སེ་འགྲོ་བྱས། རྒྱ་གར་ངོ་ཤེས་པ་ཅིག་ཁོ་གིས་ང་ལ་ཞིང་ཁ་སྤྲད་སོང་། ཨ་ནི་ཞིང་ཁ་འདི་ནང་ལ་ཨ་ནི་སོ་སོ་ཁང་པ་དང་འདི་ཚོ་ཁྱོད་རང་བཟོས་ཐུབ་ན་པེ་ཤ་ཡོད་ན་བཟོས་གལ་ཡོད་མ་རེད། ཨ་ནི་ཟླ་བ་ལ་ཁྱོད་རང་ང་ལ་ག་ཚོད་སྤྲད་ན་སྤྲད་འགྲོ་ཞིག་ལབ་སོང་། ཨ་ནི་ང་རང་ཡིན་ན་ཡང་མི་གི་ས་ཆ་ལ་ཕི་རི་ཞིག་ན་ཡག་པོ་མི་འདུག་ངེད་ཀྱིས་ད་འདུག་བྱས་བྱས་ངེད་ཀྱིས་ཟླ་བ་ལ་ཨ་ནི་1000 སྤྲད་ན་འགྲིག་གི་རེད་ལབ་ཡིན་པ། ཨ་ནི་འགྲིག་གི་རེད་ལབ་སོང་རོ། ཨ་ནི་གཙོ་བོ་དེ་ག་རེ་ཟེར་ན་ད་ཁྱི་གི་སོ་སོ་ཅིག་ཡ་ང་ཚོ་མི་ལ་ཡིན་ན་ཅིག་ད་ཕི་རི་ཌམ་ཡོད་རོ། འདི་ལས་པ་སེམས་ཅན་ལ་ཕི་རི་ཌམ་དགོས་རོ་ཡ། ངེད་འདུག་བསམ་བྱས་ད་ང་རང་གིས་ད་ང་རང་ལ་ད་ཅིག་ད་ཡོང་ཡ་འདི་གལ་མེད་རོ། ང་རང་ཡང་འདི་རྒྱུ་ཕྱུག་པོ་འདི་མེད། ང་རང་ཡང་ཉམ་ཐག་ཕྲུ་གུ་ཅིག་ཡིན། ཉམ་ཐག་ཕྲུ་གུ་ཅིག་ཡིན་རོ། ཨ་ནི་ཁང་གླ་འདི་ད་ང་རང་ག་འདྲ་མོ་དེ་སོ་སོའི་ལས་ཀ་དེ་ཏིས་ཏིས་འགྲོ་ཅིག་ལས་ཀ་འགྲོ་བྱེད་བྱེད་ཨ་ནི་འདི་ང་ཏིས་དོན་འགྲོ་གི་འདུག་ཁང་གླ་འདི་རོ། གཙོ་བོ་འདི་ད་ང་རང་སེམས་ཅན་ཆེད་དུ་ད་འདི་ཁང་པ་རྒྱབ་པའི་ཆེད་དུ་འདི་ཨ་ནི་ང་སྐུ་མཁྱེན་སྙིང་ཐག་པ་རང་སུ་ལ་འདི་རོགས་པ་སློང་གི་ཡོད། ཨ་ནི་སྐུ་མཁྱེན་རང་སུ་ཡིན་ན་ང་ལ་རྒྱབ་སྐྱོར་ཞིག་གནང་རོགས་བྱེད་ད་འདི་གསུང་གི་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཇེག། Come on, come on. འདི་འདི་འཇམ་དཔལ་ལགས་འདི་ཨ་ནི་སྔོན་མ་ནད་པ་ཞེད་སྣང་ཚ་བོ་ཡིན་ས་རེད། ཨ་ནི་རྗེས་ལ་ཅོ་ཅོ་གིས་འདི་སྨན་ཁང་ལ་ཁྲིད་འདི་བྱས་ནས་ཡ་ད་ལྟ་ཁོ་ཏིས་འགྲོ་ཡ་དོ། འདི་རེད་ཤག་འདུག་ཨོ་ཁེ། ད་ང་གཉིས་ང་དང་ཅོ་ནོར་བུ་ང་གཉིས་ད་ལྟ་བ་རྒྱ་གར་གྱི་སྤང་ཅིག་ཡོད་རེད་ལབ་ས། འོ་དེ་ཅིག་ང་ཚོ་གི་ཝི་ཌིའོ་ཞིག་རྒྱག་ག་འགྲོ་ཡ་ཡིན་ར། ངས་ཚང་མ་ལ་བསྟན་གོ་སྤང་ག་འདྲ་འདུག་ར། ཨ་ནི་ད་ང་ཚོ་འགྲོ་དེ་ཡོད་དེ་མ། ད་ང་ཚོ་དེ་མ་ཞིང་ཁ་དེ་ལྟ་ག་འགྲོ་དེ་ཡོད། ཨ་ནི་ཨ་མ་གི་ད་འགྲོ་བྱེད། ཅོ་ཅོ་གི་ལབ་ཡ་ལ་ད་ལྟ་ཅོ་ཅོ་ནང་ལ་ཕི་རིཇ་མེད་ལབ་ས། ཨ་ནི་གྲོང་པ་གི་ཨ་ནི་ཕི་རིཇ་གཡར་སོང་ས་ར། ཨ་ནི་འོ་དེ་ཕི་རིཇ་ནང་ལ་ཡ་ཁྱི་ག་ཅིག་ཤ་དང་དེ་ཚོ་ཉོས། ཨ་ནི་བླུགས་ནས་བཞག་གི་ཡོད་ལབ་ས་ཡ། ཨ་ནི་ཕི་རིཇ་གཡར་མཁན་དེ་ལ་ཐུགས་རྗེ་གནང་ལབ་ཡ་ལ། ཨ་ནི་སྐུ་མཁྱེན་ཨ་ནི་ཌོ་ནེ་ཤན་ཡོད་ཨ་སྒོར་མོ་100 200་ག་ཚོད་བྱུང་ན་ཨ་ནི་སྐུ་མཁྱེན་སྤྲད་རོགས་བྱེད་ད། ཨ་ནི་ཅོ་ཅོ་ད་ལྟ་དཔེ་དཀའ་ངལ་འཕྲད་དེ་ཤག་ཨ་ནི་སྙིང་རྗེ་ད། ཁ་ལ་ད་ང་ཚོ་ཕར་ཚུར་གཅིག་གཅིག་ལ་རོགས་པ་འདྲ་བོ་ཕན་ཐོགས་ན་ཡག་པོ་འདུག་ཨ། འདི་ཟླ་བ་འདི་ལ་ང་ཁང་པ་སྟོང་པ་བཟོས་ལ་ས། དེ་ཟླ་བ་རྫོགས་པ་དང་ཁང་པ་སྟོང་པ་བཟོས་ལ་སོ། འདི་སྔོན་ལ་སོ་སོ་ཡང་དེ་ཅིག་མགྱོགས་པོ་མགྱོགས་པོ་ཚར་ཐུབ་ན་ཨ་ནི་དེ་ཡག་པོ་འདུག་བསམ་གི་འདུག་ག་ཅི་ལབ་ན་ཁྱི་ཡ་ཅིག་དེ་ཅིག་ཚ་འགྲོ་གི་རོ། རེད་རེད། ཁྱི་ཡིན་ན་སྙིང་རྗེ་ཁོ་རང་ཚོ་ལས་ལབ་མཁན་ཡོད་མ་ར། རེད་རེད། ང་རང་ཡིན་ན་སོ་སོ་དེ་བློ་བདེ། ཁྱི་ཡིན་ན་སྙིང་རྗེ་འཁྱམ་ས་དང་དེ་ཚོ་ཡག་པོ་ཡོད་རོ། རེད་རེད། འོ་འདི་ད་ང་སྙིང་ཐག་མ་འདི་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ང་ལ་རྒྱབ་སྐྱོར་གང་གནང་རོགས་ཅིག་གནང་དགོས་ཞིག་ད་འདི་གསུང་ཡ་ཡིན། ཡ་ཡ། འོ་འདི་རེད། ཨ་ནི་ད་ངས་ཀྱི་དེ་མ་བསྟན་གི་བསྟན་གི་བྱེད་དགོས་ཨ། ཨོ་ཁེ། ད་ང་ཚོ་འདི་ས་ཆ་འདི་ལ་སླེབས་སོང་། ཨ་ནི་ངས་ཀྱི་བསྟན་གི་ཡོད། ཨོ་ཁེ། ད་ང་ཚོ་འདི་ས་ཆ་འདི་ལ་སླེབས་སོང་། ནི་ད་ལྟ་རྒྱ་གར་འདི་ཕྱི་ལོགས་ལ་འགྲོ་ཤག་ཨ་ནི་ཕོན་དང་ཚུར་སྐད་བཏང་ཡ་རེད་ཤག་ཡོང་གླིང་ནས་བེད་དེ་ཁོ་ར་མར་བབས་དགོས་འདུག་ས་ཆ་མར་བེད་དེ་ཁོ་ར་མར་བ་བ་ལ་རེད་ཤག་ཨ་མ་སྐད་ད་བརྡབ་སར་ད། འདི་ངའི་ནུ་གཅུང་ནོར་བུ་གིས་ཨ་ནི་སྐད་ཆ་བཤད་བཞག་རྒྱུ་ཁང་པ་ཞུ་ར། ཨ་ནི་འོ་འདི་རག་མ་སོང་། ཁ་ཅིག་ན་མནའ་མ་གཅུང་ནོར་བུ་ཡང་སྙིང་རྗེ་འདི་ཁང་བདག་པ་བ་འདི་མཉམ་དུ་སྐད་ཆ་བཤད་ཡིན་ས་ར། ཨ་ནི་དེ་རིང་པ་བ་འདི་ནང་ལ་མི་འདུག་མནའ་མ་དང་བུ་དང་དེ་འདྲ་འདུག་ཨ་ནི་འགྲོ་དུས་ཙམ་པ་མནའ་མ་དང་བུ་དེ་གིས་སྤྲད་ཀྱི་མེད་ལབ་ཟེར། ཨ་ནི་ང་ཚོ་སྤྲད་མ་སོང་། ཨ་འདི་རྗེས་ལ་ང་ཚོ་དེ་མར་ལྟ་ག་འགྲོ་ཡིན་ལྟ་ཡིན་པ་ར། ཁག་པོ་རེད་ཤག་རག་གི་མི་འདུག་ཨོ་ཁེ། ད་ད་ལྟ་ང་ཚོ་ས་ཆ་ལྟ་ག་ཁ་ས་ན་ས་ཆ་ལ་དེ་བཞིན་ནང་ལྟ་ག་འགྲོ་ཡིན་ད་ར་ཡ། ཨ་ནི་ནང་སྤྲད་ཀྱི་མེད་ལབ་སོང་། ཁ་ཅིག་ནང་ལ་ཁྱི་ཡོད་ར་ལབ་ཟེར་ར། ཨ་ནི་ནང་སྤྲད་མེད་ལབ་སོང་། ད་ང་ཚོ་ད་ལྟ་དེ་ནི་ཚུར་ཡོང་ནས་ས་ཆ་ཨོ་མང་པོ་ཅིག་ལ་ཡ་སྐད་ཆ་དྲིས་ཡིན་ཡ། ཨ་ནི་ནང་ཁག་པོ་རེད་ཤག་ད་ནང་རག་ཡ་ད་ཁག་པོ་རེད་ཤག་ར། ད་ཇོ་སྐྱིད་པ་ར་དེ་བ་ལ་སྐད་ཆ་དྲིས་ན་ཨ་ནི་ནང་དེ་ཁང་པ་འདི་ཁྱི་ཉར་ཆོག་ཡ་གི་ཁང་པ་འདི་རག་གི་རེད་ལབ་ཟེར་ར། ཡིན་ནའི་ཁང་གླ་དེ་ཆེན་པོ་ཡོད་རེད་ལབ་ཟེར་ར། ད་དེ་རིང་ད་ཇོ་སྐྱིད་པ་ར་དེ་བ་འགྲོ་ཐུབ་ས་མ་རེད། ཨ་ནི་རྗེས་སུ་དེ་བ་ལ་ང་ཚོ་ད་ག་འགྲོ། ངེད་ཀྱི་སྒོ་ནས་བརྙན་ཐུང་ཅིག་བཟོས་འོ་ར། ར་ཇོ་ནུ། ཨ་འདྲ་འདྲ་བྱས། ཇོ་ནུ་ང་གཉིས་དེ་རིང་ཨོ་སི་ཀ་ལོ་རྒྱག་ར། ཡ་ཡ། ཨ་ནི་ད་དེ་རིང་གི་བརྙན་ཐུང་ད་ག་ར་ཡིན། མཚམས་བཞག་གི་ཡིན་ར། ཨ་ནི་སྐུ་མཁྱེན་ཚང་མ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ཨ་ནི་བི་ཌིའོ་དེ་བ་ཚང་མ་ཡག་པོ་བྱས་ནས་ལྟ་རོགས་གྱིས། སི་ཀིབ་མ་བྱེད་རོགས་གྱིས་ར། ཨ་ནི་རྗེས་བརྙན་ཐུང་དེ་མཇལ་ཡོང་ཚང་མ།